སྦྲ་ཟིལ་རྒྱལ་ཁབ་ནང་དུ་ཟླ་འདིའི་ཚེས་3་སྟེ་རེས་གཟའ་ཉི་མའི་ཉིན་གྱི་འོས་བསྡུའི་ཁྲོད་དུ་སྲིད་འཛིན་ཟུར་པ་ལུའིས་ལུ་ན་ད་སིལ་ཝ་ལ་འོས་གྲངས་བྱེ་བ་5་དང་ས་ཡ་7་ལྷག་ཐོན་ཏེ། འོས་གྲངས་48%་ལས་བརྒལ་ཡོད་ཀྱང་། འོས་མི་གཉིས་ཀས་འོས་གྲངས་50%་ལས་བརྒལ་ཐུབ་མེད་པར་ཧེ་བག་ཆེན་པོ་ཤོར་མེད་སྟབས། རིང་མིན་བསྐྱར་དུ་འོས་བསྡུ་བྱེད་དགོས་བྱུང་འདུག། E eu sempre achei. ངས་ག་དུས་ཡིན་ན་ཡང་ང་རང་ཚོ་འོས་བསྡུ་ལས་རྒྱལ་ཁ་ཐོབ་ཀྱི་རེད་བསམ་བསྡད་ཡོད། ང་ཚོ་ལ་མཚོན་ན་དེ་འོས་བསྡུ་གི་དུས་ཚོད་དེ་ཇེ་རིང་བཏང་བ་ཙམ་ལས། གང་ལྟར་སྔ་ཕྱི་མེད་པར་རྒྱལ་ཁ་དེ་ང་ཚོའི་ལག་ལ་ཡོད་ཀྱི་རེད་ཅེས་གསུངས་འདུག། Uma prorrogação. ཡང་གཡས་མཐའ་ཚོགས་པ་ནས་ཡིན་པའི་སྲིད་འཛིན་ལས་ཐོག་སྦར་སོ་ན་རོ་ལ་འོས་གྲངས་བྱེ་བ་5་ལྷག་ཐོན་ནས། འོས་གྲངས་ཀྱི་43%་ཟིན་ཡོད་པ་དང་། དེ་ནི་དེ་སྔ་མི་མང་འདོད་བློ་ཚོད་རྩིས་བྱས་པའི་གྲུབ་དོན་དང་འདྲ་པོ་ཆགས་ཡོད་དེ། སྲིད་འཛིན་ཁོང་ནི་ནམ་རྒྱུན་ནས་མི་མང་འདོད་བློ་ཚོད་རྩིས་བྱེད་མཁན་གྱི་ལས་ཁུངས་ཁག་ལ་སྐྱོན་བརྗོད་ཤུགས་ཆེ་གནང་མཁན་ཞིག་རེད་འདུག། Nós vencemos a mentira no dia de hoje. དེ་རིང་ང་ཚོས་རྫུན་གཏམ་ལ་གདོང་ལེན་བྱེད་ཐུབ་ཡོད་པ་རེད། ཌེ་ཊ་ཕོ་ཧ་ལས་ཁུངས་ཀྱིས་དེ་སྔོན་འོས་གྲངས་ཀྱི་བསྡུར་ཚད་དེ་50%་ནས་30%་བར་ཡིན་པ་ཚོད་དཔག་བྱས་ཡོད་རེད། ང་ཚོས་ལས་ཁུངས་དེའི་མཛུབ་གུ་བཏོན་ཡོད། ང་ཚོས་ད་ལྟ་མུ་མཐུད་ནས་མདུན་སྐྱོད་བྱེད་བཞིན་ཡོད་ལ། ད་ལྟ་ཡོད་ཚད་འདྲ་མཉམ་རེད་ཅེས་གསུངས་འདུག། སྲིད་འཛིན་ལས་ཐོག་སྦར་སོ་ན་རོ་ནི་ལ་ཏིན་ཨ་མི་རི་ཁ་གླིང་ནང་དུ་གཡས་ཕྱོགས་ལྟ་གྲུབ་འཛིན་མཁན་གྱི་ཆབ་སྲིད་དབུ་ཁྲིད་གྲགས་ཆེ་ཤོས་ཤིག་ཡིན་པ་དང་། ཁོང་ལ་རྒྱབ་སྐྱོར་བྱེད་མཁན་གྱི་མངའ་སྡེ་ཁག་གི་ནང་དུ་ཁོང་གི་ཕྱོགས་གཏོགས་ཀྱི་མི་100་ལྷག་ཙམ་གྱིས་གྲོས་ཚོགས་འཐུས་མི་ལ་བདམས་ཐོན་བྱུང་ཡོད་པ་མ་ཟད། ལྷག་པར་དུ་སྦྲ་ཟིལ་ནང་དུ་མི་གྲངས་མང་ཤོས་དང་ས་གནས་ཆུང་ཤོས་ཆགས་ཡོད་པའི་སའོ་པའོ་ལོ་མངའ་སྡེའི་ནང་དུ་ཁོང་ལ་རྒྱབ་སྐྱོར་ཐོན་འདུག། ད་ལན་རེས་གཟའ་ཉི་མའི་ཉིན་གྱི་འོས་བསྡུའི་ནང་དུ་སྦྲ་ཟིལ་མི་མང་དུང་ཕྱུར་1་དང་བྱེ་བ་2་ཙམ་གྱིས་འོས་ཤོག་འཕངས་འདུག། ངས་བསམ་ན་ང་ཚོས་སོ་སོ་དང་རིན་ཐང་ལྟ་གྲུབ་མཐུན་ངེས་ཤིག་དང་། ང་ཚོ་དང་དམིགས་ཡུལ་འདྲ་པོ་ཡོད་ངེས་ཤིག་ལ་འོས་བླུག་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། ཨ་ལེག་ཟན་ཏྲ་ཕར་དི་ཡ་གིས་ཁོ་རང་ད་ལན་སྦར་སོ་ན་རོ་ལ་རྒྱབ་སྐྱོར་བྱེད་དོན་གཙོ་བོ་ནི། འབྱུང་འགྱུར་སྦྲ་ཟིལ་རྒྱལ་ཁབ་དེ་ཡང་ཝེ་ནེ་ཟུ་ཝེ་ལ་ནང་བཞིན་སྤྱི་ཚོགས་རིང་ལུགས་ཀྱི་སྲིད་གཞུང་ལ་འགྱུར་རྒྱུ་གི་བློ་འཚབ་ཡོད་ཅེས་གསུངས་འདུག། དེ་འདྲ་བྱུང་ན་ང་ཚོ་ལ་བཀྲེས་སྐོམ་གྱི་སྡུག་བསྔལ་མཐའ་མེད་པ་དང་། མི་མང་ཚོ་ལ་དབང་ཆ་དང་ཆོས་དད་རང་དབང་སོགས་གང་ཡང་མེད་པར་སྒེར་གཅོད་ཀྱི་སྲིད་དབང་ཞིག་ཆགས་རྒྱུ་རེད། ད་ལོ་ལོ་ན་16་ཡིན་པའི་ཨར་ཐུར་སི་ཏེལ་གྱིས་ད་ཡོད་ཀྱི་ཆབ་སྲིད་གནས་སྟངས་ལ་འགྱུར་ལྡོག་གཏོང་རྒྱུའི་རེ་བ་བཅངས་ཏེ། ད་ལན་འོས་ཐོག་མ་དེ་བླུགས་ཡོད་པ་དང་། Because, well, it's incredible. ཚོར་བ་དེ་ནི་ངོ་མཚར་རྨད་དུ་བྱུང་བ་ཞིག་རེད། རྒྱལ་ཁབ་གཅིག་གི་འགྱུར་ལྡོག་ནང་ལ་སོ་སོས་རང་ཉིད་ཚུད་ཐུབ་པ་དེ་བསམ་ཡུལ་ལས་འདས་པ་ཞིག་རེད། ངས་བསམ་ན་ང་ཚོས་སྲིད་གཞུང་ལ་སྟངས་འཛིན་བྱེད་པའི་ཐོག་ནས་རྒྱལ་ཁབ་སྤྱི་ལ་འགྱུར་ལྡོག་གཏོང་ཐུབ་ཀྱི་རེད་ཅེས་གསུངས་འདུག། In their control in our government. ཆེད་མཁས་པ་ཚོས་བརྗོད་ན། ད་ལྟ་སྲིད་འཛིན་འོས་མི་ལུ་ལ་དང་སྦར་སོ་ན་རོ་གཉིས་ཀྱིས་མི་མང་གི་རྒྱབ་སྐྱོར་ཐོབ་ཐབས་སུ་མུ་མཐུད་དུ་འབད་བརྩོན་བྱེད་བཞིན་པ་དང་། ལྷག་པར་དུ་འོས་མི་གཞན་པ་ཚོ་ཡི་རྒྱབ་སྐྱོར་པ་ཚོའི་འོས་ཤོག་ཐོབ་ཐབས་བྱ་རྒྱུ་དེ་ནི་ལས་སླ་པོ་ཞིག་མིན་པ་རེད། ང་ལ་མཚོན་ནས་བཤད་ན། འོས་བླུགས་པ་ལ་བརྟེན་ནས་ངས་རྒྱལ་ཁབ་སྤྱི་ཡི་ལས་དབང་ལ་འགྱུར་ལྡོག་གཏང་རྒྱུ་དེ་གལ་ཆེ་ཤོས་རེད། ཡིན་ནའི་ངས་ལུ་ལ་དང་སྦར་སོ་ན་རོ་འོས་མི་དེ་གཉིས་སུ་གང་ལ་ཡང་འོས་བླུག་གི་མེད། ལུ་ལ་གིས་འོས་བསྡུའི་ལས་རིགས་སྐབས་ལ་སོ་སོ་ཡི་མནའ་འབྲེལ་བཙུགས་ཡོད་པ་དང་། ད་ལྟ་འོས་བསྡུའི་ནང་དུ་ཨང་གསུམ་པ་ཐོན་ཡོད་པའི་བར་གནས་ཕྱོགས་ཁག་གི་འོས་མི་ས་མ་ཐེ་བེ་ཐི་གིས་ལུ་ལ་ལ་རྒྱབ་སྐྱོར་བྱ་རྒྱུ་རེད་འདུག། སྲིད་འཛིན་འོས་མི་ལུ་ལ་དང་སྦར་སོ་ན་རོ་གཉིས་ཀྱི་མཐའ་མའི་འོས་བསྡུ་དེ་རིང་མིན་སྤྱི་ཟླ་10་པའི་ཚེས་30་ཉིན་ལ་བྱ་རྒྱུ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།